ཨོ་ཧྥ་རན་སི་སྐད་འཛིན་གྲྭ་ལ་ཞུགས་པའི་བརྩེ་བའི་སློབ་ཕྲུག་ཚོ་ཚང་མ་ལོ་ལ། སྐུ་ཁམས་བཟང་། དེ་ནས་མུ་མཐུད་ནས་A2་B1་སློབ་ཚན་བཞི་པ་བསླབ་ཀྱི་ཡིན། Fais attention à tes affaires. Fais attention à tes affaires. ཁྱེད་ཀྱི་ཅ་ལག་ལ་མཉམ་འཇོག་བྱོས། ཁྱེད་ཀྱི་ཅ་ལག་ལ་གཟབ་གཟབ་བྱེད་དང་། ལོ། Fais attention à tes affaires. ཨོ་དེ་ག་རེ་རེད། པཱ་ལགས་ཀྱིས། Le père. Est-ce que tu as le temps que je te parle ? Est-ce que tu as le temps que je te parle ? ཁྱེད་རང་ལ་སྐད་ཆ་བཤད་ཡ་དུས་ཚོད་ཡོད་པས། ཨ་མ་ལགས་ཀྱིས། Non, pas maintenant. Je suis occupé. Attends que j'ai fini. ད་ལྟ་མེད། ང་རང་བྲེལ་བ་ཡོད། ངས་ལས་ཀ་འདི་གྲུབ་ཚར་བར་སྒུག་དང་། ཡང་མིན་ན་ངས་དོན་འདི་གྲུབ་ཚར་བར་སྒུག་དང་། Attends que j'ai fini ལབ་ན། J'ai འདི་མཐའ་མ་ལ་e འདོན་དགོས་རེད། གང་ཡིན་ཟེར་ན་subjonctif རེད། Que གི་རྗེས་ལ་བྱ་ཚིག་དེ་རྗེས་ལ་que། དེ་རྗེས་ལ་j'ai ཨ་ནི་བྱ་ཚིག Attends que j'ai fini. ངས་འདི་གྲུབ་ཚར་བར་སྒུག་དང་། ངས་དོན་འདི་གྲུབ་ཚར་བར་སྒུག་དང་། Attends que j'ai fini ce travail. ཡང་མིན་ན། Attends que j'ai fini ça. Attends que j'ai fini ce travail. ཡང་ན། Attends que j'ai fini ça. ཡིན་ན་ཡང་མང་ཆེ་བ་ང་ཚོ་དེ་ce travail ཡང་མིན་ན་ça ལབ་ཀྱི་མ་རེད། Non, pas maintenant, je suis occupé, attends que j'ai fini. ཡང་མིན་ན། Non, là, je suis occupé, attends. Là ཟེར་ན་དེ་ད་ལྟ་དོན་དག་གི་ཡོད་རེད། ཨོ་ཡ། Attends ཟེར་ན་དེ་སྒུག་དང་སྒུག་དང་། པཱ་ལགས་ཀྱིས། Qu'est-ce que tu fais? ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། ཨ་མ་ལགས་ཀྱིས། La mère. Je suis en train de recoudre ce truc-là. Je suis en train de recoudre ce truc-là. Truc ལབ་ན་ནི་འདི་ང་ཚོ་ག་རེ་རེད་དེ་ལབ་མི་དགོས་པའི་སྐབས་སུ། Ce truc ལབ་ཀྱི་རེད། ངས་འདི་ཡར་བཙེམ་བསྡད་ཡོད། ངས་འདི་ཡར་བཙེམ་གྱི་ཡོད། ཡར་བཙེམ་ལབ་ན་recoudre། ཡང་བསྐྱར་འཚེམ་པ། Re ལབ་ན་ཡང་བསྐྱར། Coudre ལབ་ན་འཚེམ་པ། Recoudre ཟེར་ན་ཡང་བསྐྱར་འཚེམ་པ། ཡང་ན་ཡར་བཙེམ། ཨོ་ཡ། པཱ་ལགས་ཀྱིས། Hein, mais je viens de l'acheter il y a juste quelques jours. ག་རེ། ངས་འདི་ཉོས་ནས་ཉི་མ་ཁ་ཤས་ལས་ཕྱིན་སོང་། ཉི་མ་ཁ་ཤས་ལས་ཕྱིན་སོང་། Il y a juste quelques jours. Je viens de l'acheter ལབ་ན། ངས་འདི་ཉོས་འགྲོ་ཡིན། ཡང་ན། ངས་འདི་ཉོས་ནས་ཉི་མ་ཁ་ཤས་ལས་ཕྱིན་སོང་། ཨོ་ཡ། Hein ཟེར་ན་ག་རེ། ཨ་མ་ལགས་ཀྱིས། Oui, je sais. Ça fait même pas une semaine à peu près. རེད། ངས་ཤེས་ཀྱི་ཡོད། ཐ་ན་གཟའ་འཁོར་གཅིག་ཡང་མ་རེད། ཐ་ན་གཟའ་འཁོར་གཅིག་ཡང་མ་རེད། Ça fait même pas une semaine à peu près. À peu près ཟེར་ན་མཚམས་རེད་བ། པཱ་ལགས་ཀྱིས། C'est bon. Je vais lui parler tout de suite. Je vais lui parler tout de suite. Lui ཟེར་ན་ནི་ཕྲུ་གུ་ལ། ཡོང་པ། ངས་ཁོ་ལ་ད་ལྟ་རང་སྐད་ཆ་བཤད་གར་ཕྱིན་དགོས། སྐད་ཆ་བཤད་གར་ཕྱིན་དགོས། Non, c'est pas la peine. Je viens de le faire. Je viens juste de le faire. N'y va pas. C'est pas la peine d'y aller ཟེར་ན་ནི་མ་འགྲོ། ངས་ད་ལྟ་བཤད་ཚར་ཙམ་ཡིན། Le faire ལབ་ན་ནི་lui parler དོན་དག་ཡོད་རེད། ཨོ་ཚར།